ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ད་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ད་དེ་རིང་ནས་བརྩིས་པའི་ཉི་མ་ཁ་ཤས་ཀྱི་རྗེས་ལ། སློབ་དཔོན་པད་མ་འབྱུང་གནས་ཁོང་གིས་བཞུགས་པའི་གནས་ཆེན་བརྒྱད་ཡོད་པའི་ནང་ནས་གནས་ཆེན་ཡང་ལེ་ཤོད་དུ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས། རིག་འཛིན་འཇའ་ཚོན་སྙིང་པོ་གི་གཏེར་ཆོས་འཇའ་ཚོན་པོད་དྲུག་གི་དབང་ལུང་གནང་ཡས་ཡིན་པ་དང་། དེ་མ་ཟད་དེ་སྔོན་ང་ལ་ཡང་ཕོ་ལོ་ཝར་གཅིག་གིས་དེ་ནས་འཇའ་ཚོན་པོད་དྲུག་གི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་རོགས་བྱེད་ལབ་ནས་དེ་འདྲའི་འབོད་སྐུལ་གནང་བ་གཞིར་བཟུང་བྱས་ནས། ད་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ལ་རིག་འཛིན་འཇའ་ཚོན་སྙིང་པོ་གི་རྣམ་ཐར་དང་། དེ་ནས་འཇའ་ཚོན་པོད་དྲུག་གི་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དེ་ཡང་སློབ་དཔོན་པད་མ་འབྱུང་གནས་ཁོང་གིས་པདྨ་བཀའ་ཡི་ཐང་ཡིག་ནང་ལ་ག་རེ་ལུང་བསྟན་གནང་ཡོད་རེད་ཟེར་ན། རྒྱ་གར་ག་ན་རུ་དང་བི་ན་སེ། པཎྜི་ཏ་ནི་གཉིས་གསུམ་བོད་དུ་བྱུང་། ལྷ་སའི་ཇོ་ཤཱཀ་འདི་ལ་མཆོད་པ་བྱས། ལྷོ་ཀོང་བྱང་ཀོང་སྦས་པའི་གཏེར་ཁ་འདི། མི་ཤག་འདོན་པའི་རྟགས་དེ་གཏེར་ནས་བྱུང་། ཨོ་རྒྱན་ལས་འཕྲོ་གླིང་པ་ཞེས་བྱ་བྱུང་ལབ་ནས། ད་དེ་འདྲས་ཀྱི་ལུང་བསྟན་གནང་ཡོད་རེད། ད་དེ་འདྲས་ཀྱི་ལུང་བསྟན་གནང་ས་ཀྱི་སྐྱེས་བུ་དམ་པ་འདི་སུ་རེད་ཞུས་པ་ཡིན་ན། ད་དེ་རིང་ཁ་སང་ཡོངས་གྲགས་རིག་འཛིན་འཇའ་ཚོན་སྙིང་པོ་ཁོང་ཆགས་བསྡད་ཡོད་རེད། ཡིན་ན་ཡང་པདྨ་བཀའ་ཐང་ནང་ལ་ཁོང་གི་མཚན་ལ་ཨོ་རྒྱན་ལས་འཕྲོ་གླིང་པ་ལབ་ནས་གསུངས་ཡོད་རེད། ད་ཁོང་གི་གསང་བའི་མཚན་ལ་དེ་ནས་སྔགས་འཆང་ཧཱུྃ་ནག་མེ་འབར་ཞུ་གི་ཡོད་རེད། ད་སྐུ་ཚེ་གཅིག་ལ་མཚན་གསུམ་དུ་གྲགས་པའི་སྐྱེས་བུ་དམ་པ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་ད་དུང་བོད་ཁ་བ་གངས་ཅན་ལྗོངས་འདི་ལ་སློབ་དཔོན་པདྨ་འབྱུང་གནས་ཁོང་གི་སློབ་མ་དུ་མ་ཅིག་ཡོད་པའི་ནང་ནས་མཆོག་ཏུ་གྱུར་པའི་སློབ་མ་འཇའ་ལུས་ཐོབ་པའི་སློབ་མ་108་ཡོད་རེད། དེའི་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་སུ་རེད་ཞུས་པ་ཡིན་ན། ཉང་བསྟན་འཛིན་བཟང་པོ་ཆགས་བསྡད་ཡོད་རེད། ད་རིག་འཛིན་འཇའ་ཚོན་སྙིང་པོ་ཁོང་ཉང་བསྟན་འཛིན་བཟང་པོ་གི་ཡང་སྲིད་སྐུ་ཡི་སྐྱེ་བ་སྤྲུལ་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲས་ཀྱི་སྐྱེས་བུ་དམ་པ་རིག་འཛིན་འཇའ་ཚོན་སྙིང་པོ་ཁོང་ག་དུས་སྐུ་འཁྲུངས་པ་རེད་ཞུས་པ་ཡིན་ན། སྤྱི་ལོ་1585་གི་ལོ་ལ་བོད་ཀོང་པོ་ཕྱོགས་སུ་བ་རུ་གནམ་ཚལ་ཞེས་པའི་ས་ཆ་ལ་ཡབ་ཆོས་སྐྱོང་མགོན་པོ་དང་ཡུམ་ནམ་ལངས་བུ་ཁྲིད་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་རེད། ཆུང་ཆུང་ནས་བག་ཆགས་བཟང་པོ་དང་ལྡན་པའི་སྒོ་ནས་ཁོང་དགུང་ལོ་3་གྱི་སྐབས་སུ་ཡི་གེ་བྲིས་ཡས་དང་ཀློག་ཡས་ལ་ཐོགས་པ་མེད་པ་དཀའ་ལས་མེད་པ་མཁྱེན་པ་རེད། དེ་ནས་དགུང་ལོ་12་ནས་20་ཡི་བར་དུ་མདོ་དང་སྔགས་ལ་ཐོས་བསམ་གནང་བ་རེད། རིག་པའི་གནས་ལྔ་ལ་བསམ་བློ་བཏང་སོང་བ་ཡིན་ན་ཁོང་གི་དམིགས་བསལ་གྱི་དེ་ནས་གསོ་བ་རིག་པ་སྨན་རྩིས་ལ་ཧ་ཅང་གི་མཁས་པ་ཆེན་པོ་ཅིག་རེད། ད་བོད་ཁ་བ་གངས་ཅན་ལྗོངས་འདི་ལ་སྨན་པ་སྐད་གྲགས་ཆེན་པོ་ཌོག་ཊར་སྐད་གྲགས་ཆེན་པོ་ནང་ལོགས་ལ་ཁོང་གི་མཚན་ཡང་སླེབས་ཀྱི་ཡོད་རེད། དགུང་ལོ་20་ཡི་སྐབས་སུ་དེ་ནས་ཁོང་གི་རྒྱུད་ལ་ངེས་འབྱུང་སྐྱོ་བ་ཧ་ཅང་གི་དྲག་པོ་སྐྱེས་པ་ལ་བརྟེན་ནས་ཁོང་ཆོས་རྗེ་མི་ཕམ་བཀྲ་ཤིས་བློ་གྲོས་ཀྱི་དྲུང་དུ་རབ་ཏུ་བྱུང་བ་རེད། ད་དེའི་སྐབས་སུ་ཆོས་རྗེ་ཁོང་གི་རྨི་ལམ་ལ་ག་རེ་རྨིས་པ་རེད་ཟེར་ན། སློབ་དཔོན་པད་མ་འབྱུང་གནས་ཁོང་གིས་བཞེངས་པའི་མཆོད་རྟེན་རྙིང་པ་རབ་གནས་གནང་བཞག་རྒྱུ་དེ་འདྲས་ཀྱི་མཆོད་རྟེན་རྙིང་པ་ཞིག་ད་བུ་མོ་ཁ་ཤས་ཀྱིས་ཡར་བཀྱགས་ནས་ཆོས་རྗེ་གི་མདུན་ལ་ད་འདི་ལ་རབ་གནས་བྱེད་རོགས་བྱེད་ལབ་ནས་ཡར་ཞུས་ཡོང་དུས་སྐབས་སུ་ཁོང་གིས་རབ་གནས་གནང་བ་ལ་བརྟེན་ནས་འོད་ཧ་ཅང་གི་ཤུགས་ཆེན་པོ་ཅིག་འབར་བ་དེ་འདྲས་ཀྱི་རྨི་ལམ་རྟགས་མཚན་བཟང་པོ་ཅིག་རྨིས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཆོས་རྗེ་ཁོང་གིས་དེ་ནས་རིག་འཛིན་འཇའ་ཚོན་སྙིང་པོ་ཁོང་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ་སྐལ་བ་དང་ལྡན་པ་ཡིན་པ་གཟིགས་པ་རེད། རིག་འཛིན་འཇའ་ཚོན་སྙིང་པོ་ཁོང་གིས་བླ་མ་གཞན་པ་སུ་སུ་བསྟེན་ཡོད་རེད་ཞུས་པ་ཡིན་ན། དེ་ཡང་འབྲུག་པ་ཐམས་ཅད་མཁྱེན་པ། ཞབས་དྲུང་ནོར་བུ་བརྒྱན་པ། མཉམ་མེད་ལྷ་རྩེ་བ། རྒྱལ་བ་ལྷ་བཙུན་ཆེན་པོ་ལ་སོགས་པའི་དེ་འདྲས་ཀྱི་དགེ་བའི་བཤེས་གཉེན་དུ་མ་ཅིག་བསྟེན། དེའི་མདུན་ནས་དེ་ནས་མདོ་དང་སྔགས་བཀའ་མ་དང་གཏེར་མ། སྔགས་ལ་ཡང་གསར་མ་དང་རྙིང་མ་དེ་འདྲས་མང་པོ་ཅིག་གསན་ནས་དམིགས་བསལ་གྱིས་དེ་ནས་མཉམ་མེད་ལྷ་རྩེ་བ་ཡི་མདུན་ནས་ཁོང་གིས་དགེ་སློང་གི་སྡོམ་པ་ཞུས་ནས་རྟེན་དགེ་སློང་དུ་གྱུར་བ་རེད། དེའི་སྐབས་སུ་ཁོང་ལ་གཏེར་གྱི་ལུང་བསྟན་ཡང་ཡང་བྱུང་བ་རེད་དེ། ཡིན་ན་ཡང་ཁོང་གིས་དེ་ཙམ་དོ་སྣང་མ་གནང་ནས་ཕྱག་ན་རྡོ་རྗེ་བསྒྲུབས་པ་རེད། ཕྱག་ན་རྡོ་རྗེ་གི་བསྙེན་པ་དུང་ཕྱུར་1་སླེབས་པའི་སྐབས་སུ་ད་ཁོང་གི་བླ་མ་ཆོས་རྗེ་མི་ཕམ་བཀྲ་ཤིས་ཁོང་གིས་ཡང་ཡང་བསྐུལ་བ་དང་། དེ་མ་ཟད་པར་ལུང་བསྟན་ཡང་ཡང་ཡང་བྱུང་བ་ལ་བརྟེན་ནས་ཁོང་དགུང་ལོ་24་ལ་སླེབས་པའི་སྐབས་སུ་གཏེར་ཐོག་མར་བཞེས་པ་རེད། ད་དེའི་རྗེས་ལ་དགུང་ལོ་36་དང་42་ཀྱི་སྐབས་སུ་དེ་ནས་རབ་དང་རིམ་པ་བྱས་ནས་འཇའ་ཚོན་པོད་དྲུག་གི་གཏེར་འདི་བཞེས་པ་རེད། རིག་འཛིན་འཇའ་ཚོན་སྙིང་པོ་ཁོང་གི་གདན་ས་ལ་བསམ་བློ་བཏང་སོང་བ་ཡིན་ན། གངས་རི་འཇོག་པོ་ཞེས་པའི་གནས་རྩ་ཆེན་འདི་ལ་ཁོང་གིས་སྒྲུབ་སྡེ་གཅིག་ཕྱག་བཏབ་གནང་ཡོད་རེད། སྒྲུབ་སྡེ་དེ་ད་ལྟ་བར་དུ་མི་ཉམས་པར་གནས་ཡོད་རེད། དེ་ནས་མཐའ་མ་ལ་དེ་ནས་ཁོང་དགུང་ལོ་72་ཀྱི་སྐབས་སུ་གངས་རི་འཇོག་པོ་ཞེས་པའི་ས་ཆ་ལ་ཁོང་སྐུ་གཤེགས་པ་རེད། རིག་འཛིན་འཇའ་ཚོན་སྙིང་པོ་ཁོང་གི་སློབ་མ་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་མ་གྲངས་ལས་འདས་པ་མང་པོ་ཡོད་པའི་ནང་ནས། གཙོ་བོ་དང་རྩ་ཆེ་བའི་ཁ་ཤས་ཀྱི་མཚན་བརྗོད་པ་ཡིན་ན། དེ་ཡང་ཆོས་བདག་ནོར་བུ་བརྒྱན་པ། ཀརྨ་པ་ཞྭ་དམར་ནག་རྒྱལ་ཚབ་གྲགས་པ་དོན་གྲུབ། འབྲི་གུང་ཆོས་ཀྱི་གྲགས་པ། འབྲུག་པ་དཔག་བསམ་དབང་པོ། རྡོར་བྲག་རིག་འཛིན་ངག་གི་དབང་པོ། རྩེ་ལེ་སྣ་ཚོགས་རང་གྲོལ། རྒྱལ་བ་ལྷ་བཙུན་ཆེན་པོ་ནམ་མཁའ་འཇིགས་མེད། རིག་འཛིན་འཕྲིན་ལས་ལྷུན་གྲུབ། བཀའ་འགྱུར་བ་མགོན་པོ་བསོད་ནམས་མཆོག་ལྡན། སྤུ་བོ་སྦ་ཁ་སྤྲུལ་སྐུ་རིག་འཛིན་ཆོས་ཀྱི་རྒྱ་མཚོ། གྲུབ་ཐོབ་ཀུན་དགའ་རྒྱ་མཚོ། གཏེར་ཆེན་བདུད་འདུལ་རྡོ་རྗེ། སྟག་བླ་པདྨ་མ་ཏི་ལ་སོགས་པ་ད་བླ་ཆེན་དང་མི་དཔོན་མང་ཆེ་བ་ད་ཁོང་གི་སློབ་མ་མ་གྱུར་པ་ཅིག་ཡོད་མ་རེད། རིག་འཛིན་འཇའ་ཚོན་སྙིང་པོ་ཁོང་གིས་གཏེར་ནས་བཞེས་པའི་འཇའ་ཚོན་པོད་དྲུག་འདི་ག་རེ་ག་རེ་རེད་ཞུས་པ་ཡིན་ན། དེ་ཡང་ཡང་ཟབ་དཀོན་མཆོག་སྤྱི་འདུས་ཀྱི་ཆོས་སྐོར། ཚེ་སྒྲུབ་གནམ་ལྕགས་རྡོ་རྗེ་ཡི་ཆོས་སྐོར། རྟ་ཕག་ཡིད་བཞིན་ནོར་བུ་གི་ཆོས་སྐོར། ཞི་ཁྲོ་ངེས་དོན་སྙིང་པོ་གི་ཆོས་སྐོར། ཐུགས་རྗེ་ཆེན་པོ་ངན་སོང་རང་གྲོལ་གྱི་ཆོས་སྐོར། དཔལ་མགོན་མ་ནིང་ནག་པོ་གི་ཆོས་སྐོར། ད་འདི་ཆོས་སྐོར་དྲུག་འདི་ག་རེ་རེད་ཟེར་ན་འཇའ་ཚོན་པོད་དྲུག་ཆགས་བསྡད་ཡོད་རེད། འཇའ་ཚོན་པོད་དྲུག་གི་ནང་ནས་པོད་དང་པོ་འདི་ཡང་ཟབ་དཀོན་མཆོག་སྤྱི་འདུས་ཆགས་བསྡད་ཡོད་རེད། ཡང་ཟབ་དཀོན་མཆོག་སྤྱི་འདུས་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཁོང་གིས་ཉང་བསྟན་འཛིན་བཟང་པོ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྣམ་པ་གཉིས་ལ་གསུངས་པ་རེད། ཕྱིས་སུ་ཉང་བསྟན་འཛིན་བཟང་པོ་ཡིས་ཡི་གེ་གི་ཐོག་ལ་ཕབ། དེ་ལ་སློབ་དཔོན་པད་མ་འབྱུང་གནས་ཀྱིས་རབ་གནས་གནང་། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་དངོས་ཧམ་འཕྲང་ལྕགས་ཞེས་པའི་ས་ཆ་ལ་དེ་ནས་གཏེར་དུ་སྦས་པ་རེད། ད་ཕྱིས་སུ་དེ་ནས་རིག་འཛིན་འཇའ་ཚོན་སྙིང་པོ་ཁོང་དགུང་ལོ་36་ལ་ཕེབས་པའི་སྐབས་སུ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ལུང་བསྟན་གྱི་ལྡེ་མིག་འདི་རྙེད་ནས་བོད་ཟླ་12ཀྱི་སྐབས་སུ་ད་དངོས་ཧམ་འཕྲང་ལྕགས་ཞེས་པའི་ས་ཆ་ནས་གཏེར་ནི་བཞེས་པ་རེད། ད་ཁོང་གཏེར་ནི་བཞེས་མ་ཐག་ཏུ་མར་སྤེལ་ཡོད་མ་རེད། གསུངས་ཡོད་མ་རེད། ད་ལོ་13གྱི་བར་དུ་སྒྲུབ་རྟགས་མ་ཐོན་པའི་བར་དུ་དངོས་གྲུབ་མ་རྙེད་པའི་བར་དུ་ཁོང་གིས་བསྒྲུབས། བསྒྲུབས་ནས་དེ་ནས་ཁོང་གིས་ཆེད་དུ་བྱ་བའི་གདུལ་བྱ་ལ་གསུངས་པ་རེད། འཇའ་ཚོན་པོད་དྲུག་གི་ནང་ནས་པོད་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ཚེ་སྒྲུབ་གནམ་ལྕགས་རྡོ་རྗེ་ཡི་ཆོས་སྐོར་དེ་ཆགས་བསྡད་ཡོད་རེད། ད་ཆོས་སྐོར་འདི་ལ་བསམ་བློ་བཏང་སོང་བ་ཡིན་ན། དུར་ཁྲོད་སོ་ས་གླིང་དུ་ཚེ་དཔག་མེད་ཀྱིས་སློབ་དཔོན་པད་མ་འབྱུང་གནས་ལ་གསུངས་པ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་དང་། ལྷ་བཙུན་མན་དཱ་ར་བ་ཁོང་རྣམ་པ་གཉིས་གཡའ་རི་སྒང་ཕུག་ལ་སྒྲུབ་པ་མཛད་ནས་འཆི་མེད་ཚེ་ཡི་དངོས་གྲུབ་རྙེད་པ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་བོད་ཁ་བ་གངས་ཅན་ལྗོངས་ལ་ཕེབས་ནས་རྗེ་འབངས་རྣམས་ལ་གསུངས་པ་རེད། ཕྱིས་སུ་སློབ་དཔོན་པད་མ་འབྱུང་གནས་ཁོང་གིས་བྱང་འཕྲང་འཛེང་བྲག་ཞེས་པའི་ས་ཆ་ལ་གཏེར་དུ་སྦས་པ་རེད། གཏེར་གསུང་མཁན་ལ་སུ་བསྐོས་པ་རེད་ལབ་ན། དམ་ཅན་རྡོ་རྗེ་ལེགས་པ་བསྐོས་པ་རེད། ད་ཕྱིས་སུ་རིག་འཛིན་འཇའ་ཚོན་སྙིང་པོ་ཁོང་དགུང་ལོ་41ལ་ཕེབས་པའི་སྐབས་སུ་གྲོགས་པད་མ་བསྟན་འཛིན་དང་རིག་འཛིན་ཚེ་རིང་གཉིས་ཁྲིད་ནས་གཏེར་ནས་བཏོན་པ་རེད། འཇའ་ཚོན་པོད་དྲུག་གི་ནང་ནས་པོད་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། རྟ་ཕག་ཡིད་བཞིན་ནོར་བུ་གི་ཆོས་སྐོར་དེ་ཆགས་བསྡད་ཡོད་རེད། ཆོས་སྐོར་འདི་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཁོང་གིས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ཉང་བསྟན་འཛིན་བཟང་པོ་རྣམ་པ་གཉིས་ལ་གསུངས་པ་རེད། ད་ཕྱིས་སུ་ཁོང་རྣམ་པ་གཉིས་ཀྱིས་གཉལ་མོ་ལྷ་རི་ཞེས་པའི་ས་ཆ་ལ་གཏེར་དུ་སྦས་པ་རེད། གཏེར་གསུང་མཁན་ལ་སུ་བསྐོས་པ་རེད་ལབ་ན། གཟའ་བདུད་རཱ་ཧུ་ལ་བསྐོས་པ་རེད། ད་ཁོང་རྣམ་པ་གཉིས་ཀྱིས་གཟའ་བདུད་རཱ་ཧུ་ལ་ལ་ག་རེ་གསུངས་པ་རེད་ཟེར་ན། མ་འོངས་པ་ལ་བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་གི་སྤྲུལ་པ་ཅིག་གཏེར་སྟོན་ག་སླེབས་ཀྱི་རེད་ལབ་ནས་དེ་འདྲས་ཀྱིས་གསུངས་ནས་གཏེར་དུ་སྦས་པ་རེད། ད་ཕྱིས་སུ་རིག་འཛིན་འཇའ་ཚོན་སྙིང་པོ་ཁོང་རེད་བ། དགུང་ལོ་41ལ་ཕེབས་པའི་སྐབས་སུ་གཉལ་མོ་ལྷ་རི་གི་བྲག་ནས་དེ་ནས་རྟ་ཕག་ཡིད་བཞིན་ནོར་བུ་གི་ཆོས་སྐོར་འདི་ཉིད་གཏེར་དུ་བཞེས་པ་རེད། འཇའ་ཚོན་པོད་དྲུག་གི་ནང་ནས་པོད་བཞི་པ་དེ་ཞི་ཁྲོ་ཉི་ཟླ་སྙིང་པོ་གི་ཆོས་སྐོར་འདི་ཆགས་བསྡད་ཡོད་རེད། ཆོས་སྐོར་འདི་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཁོང་གིས་བོད་ཁ་བ་གངས་ཅན་ལྗོངས་འདི་ལ་ཞི་ཁྲོ་གི་ཆོས་སྐོར་7021ལྷག་གསུངས་ཡོད་རེད། དེའི་ནང་ནས་སྙིང་པོ་འདི་ཞི་ཁྲོ་ཉི་ཟླ་སྙིང་པོ་གི་ཆོས་སྐོར་འདི་ཆགས་བསྡད་ཡོད་རེད། ད་ཆོས་སྐོར་འདི་མ་འོངས་པའི་གདུལ་བྱ་རྣམས་ལ་དགོངས་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གིས་དངོས་ཧམ་འཕྲང་ལྕགས་ཞེས་པའི་ས་ཆ་ལ་གཏེར་དུ་སྦས་པ་རེད། ད་ཕྱིས་སུ་ལོ་མང་པོ་གི་རྗེས་ལ་རིག་འཛིན་འཇའ་ཚོན་སྙིང་པོ་ཁོང་ཕེབས། ཁོང་དགུང་ལོ་24ལ་ཕེབས་པའི་སྐབས་སུ། བོད་ཟླ་དང་པོ་གི་ཚེས་པ་10ཡི་ཉིན་མོ་ལ་དེ་ནས་དངོས་ཧམ་འཕྲང་ལྕགས་ཞེས་པའི་ས་ཆ་ཡི་དེ་ནས་གཤིན་རྗེ་ཡི་ཕོ་བྲང་ཅིག་ཡོད་པ་རེད། ཕོ་བྲང་འདི་ནས་དེ་ནས་ཞི་ཁྲོ་ཉི་ཟླ་སྙིང་པོ་གི་ཆོས་སྐོར་འདི་ཉིད་གཏེར་ནས་བཏོན་པ་རེད། ད་འདི་ག་རེ་ཟེར་ན། ཁོང་གིས་མི་ལོ་23གྱི་བར་དུ་ཞི་ཁྲོ་ཉི་ཟླ་སྙིང་པོ་གི་ཆོས་སྐོར་འདི་ཉིད་བསྒྲུབས། བསྒྲུབས་ནས་སྒྲུབ་རྟགས་ཐོན། དེ་ནས་ཤོག་བུ་ཡི་སྟེང་ལ་མར་ཕབ་ནས་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་གསུངས་པ་རེད། འཇའ་ཚོན་པོད་དྲུག་གི་ནང་ནས་པོད་ལྔ་པ་འདི་ཐུགས་རྗེ་ཆེན་པོ་ངན་སོང་རང་གྲོལ་གྱི་ཆོས་སྐོར་འདི་ཆགས་བསྡད་ཡོད་རེད། ཆོས་སྐོར་འདི་ལ་བསམ་བློ་བཏང་སོང་བ་ཡིན་ན། ཐོག་མར་གསུང་བ་པོ་འདི་སངས་རྒྱས་སྣང་བ་མཐའ་ཡས་ཆགས་བསྡད་ཡོད་རེད། སངས་རྒྱས་སྣང་བ་མཐའ་ཡས་ཁོང་གིས་སྤྱན་རས་གཟིགས་ལ་གསུངས། འཕགས་པ་སྤྱན་རས་གཟིགས་ཁོང་གིས་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་གསུངས། དེ་ནས་མར་སློབ་དཔོན་པད་མ་འབྱུང་གནས་ཀྱི་བར་དུ་བརྒྱུད་པ་རེད། སློབ་དཔོན་པད་མ་འབྱུང་གནས་ཁོང་གིས་དེ་ནས་ཕྱིས་སུ་རྗེ་འབངས་25ལ་གསུངས་པ་རེད། ད་ཕྱིས་སུ་སློབ་དཔོན་པད་མ་འབྱུང་གནས་ཁོང་གིས་མ་འོངས་པའི་གདུལ་བྱ་རྣམས་ལ་དགོངས་ནས། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་གིས་ཕྱག་བཏབ་གནང་བའི་ཀོང་པོ་བུ་ཆུ་ལྷ་ཁང་ལབ་མཁན་ཅིག་ཡོད་རེད། ལྷ་ཁང་འདི་ལ་ཁོང་གིས་གཏེར་དུ་སྦས། གཏེར་དུ་སྦས་ནས་བྱིན་གྱིས་བརླབས་པ་རེད། ད་ཕྱིས་སུ་དུས་རབས་16གི་སྐབས་སུ་རིག་འཛིན་འཇའ་ཚོན་སྙིང་པོ་ཁོང་ཕེབས་ནས་དེ་ནས་ཚེས་པ་10ཡི་ཉིན་མོ་ལ་གཏེར་ནས་བཞེས་པ་རེད། ད་འདི་ཁོང་གིས་ལོ་ལྔ་ཡི་བར་དུ་བསྒྲུབས་ནས་དེ་ནས་སྒྲུབ་རྟགས་ཐོན་ནས་མར་གདུལ་བྱ་རྣམས་ལ་གསུངས་པ་རེད། འཇའ་ཚོན་པོད་དྲུག་གི་ནང་ནས་དྲུག་པ་འདི་དཔལ་མགོན་མ་ནིང་ནག་པོ་གི་ཆོས་སྐོར་འདི་ཆགས་བསྡད་ཡོད་རེད། ཆོས་སྐོར་འདི་ལ་བསམ་བློ་བཏང་སོང་བ་ཡིན་ན། ཕྱིས་སུ་ཉང་བསྟན་འཛིན་བཟང་པོ་ཡིས་ད་བོད་ལ་ཧ་ཅང་གི་རྩ་ཆེན་པོ་དང་སྐད་གྲགས་ཆེ་བའི་ལྷ་ཁང་ཨུ་རུ་ཤ་ཡི་ལྷ་ཁང་ལ་གཏེར་དུ་སྦས་པ་རེད། ད་ལོ་མང་པོ་གི་རྗེས་ལ་དུས་རབས་16གི་སྐབས་སུ་རིག་འཛིན་འཇའ་ཚོན་སྙིང་པོ་ཁོང་ཕེབས་ནས་ཨུ་རུ་ཤ་ཡི་ལྷ་ཁང་ནས་དཔལ་མགོན་མ་ནིང་ནག་པོ་གི་ཆོས་སྐོར་འདི་ཉིད་གཏེར་ནས་བཞེས་པ་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་རིག་འཛིན་འཇའ་ཚོན་སྙིང་པོ་ཁོང་གི་རྣམ་ཐར་དང་འཇའ་ཚོན་པོད་དྲུག་གི་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ད་དེ་ལ་ཁྱེད་རྣམ་པ་གི་བསམ་འཆར་དང་དགོངས་འཆར་ག་རེ་ཡོད་ན་ཡང་ཀོ་མེན་ཐོག་ལ་བྲིས་གནང་རོགས་ཅེས་ཞུ་ཡས་ཡིན། དེ་ནས་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ།